ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསོད་ནམས་རྒྱལ་མཚན་ཡིན། ཨ་ནི་ད་ལྟ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་སྐབས་19པའི་གི་ཨ་ནི་ལས་ཐོག་ཚོགས་གཙོ་ཆགས་བསྡད་ཡོད། དེ་རིང་ང་དེ་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་ཡ་ལ། ད་ལན་ཡོང་རྒྱུར་ཕྱི་ཟླ་11པའི་གི་ཨ་ནི་ཕྱི་ཚེས་21 22 23 རེས་གཟའ་པ་སངས་སྤེན་པ་ཉི་མ་ཉི་མ་གསུམ་གྱི་རིང་ལ། ཨ་ནི་ས་གནས་ནིའུ་ཡོག་མངའ་འོག་ཏུ་ཡོད་པའི་ཨ་ནི་ཁུ་ཝིན་སི། འདིའི་མངའ་འོག་ཏུ་ཡོད་པའི་ཝུཌ་སའིཌ་གི་ཚོགས་ཁང་གུལ་ཤན་ཊེ་རེ་སི། ཨ་ནི་གུལ་ཤན་ཊེ་རེ་སི་ལ། དེ་ནི་ང་ཚོ་ཕུར་པ་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་ཉི་མ་གསུམ་ཚོགས་ཡ་ཆགས་བསྡད་ཡོད། ཚོགས་དགོས་དོན་དེ་ཡང་སྤྱིར་བཏང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གིས་འཛམ་གླིང་ཡུལ་གྲུ་ཁག་ལ་ནི་ཕུར་པ་རྡོ་རྗེ་གཞོན་ནུ་གི་མཛད་པ་སྤེལ་དང་སྤེལ་མུས་ཡིན་པ་རེད། ཨ་ནི་ཕུར་པ་རྡོ་རྗེ་གཞོན་ནུ་གི་ཨ་ནི་བྱུང་སྟངས་རོ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་སློབ་དཔོན་པདྨ་འབྱུང་གནས་ནས་བཟུང་བརྒྱུད་པའི་གི་དེ་ནི་ཐུན་མོང་མ་ཡིན་པའི་གི་ཉམས་ལེན། ཨ་ནི་ད་ལྟ་ས་སྐྱ་གོང་མ་གི་བར་ལ་གནས་བསྡད་པའི་རྒྱུན་མ་ཆད་པར་གནས་བསྡད་པའི་གི་ཐུན་མོང་མ་ཡིན་པའི་གི་ཉམས་ལེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཕུར་པ་རྡོ་རྗེ་གཞོན་ནུ་དེ་ཨ་ནི་ཞབས་རིམ་གྱི་ནང་ནས་ཞབས་རིམ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡང་ང་རང་ཚོ་མི་ཅིག་ཡིན་པའི་ཆ་ནས་ལུས་ལ་དཀའ་ངལ་སེམས་ལ་སྡུག་བསྔལ་དང་དཔེར་ན་ཨིན་ཇི་སྐད་ནས་གསུངས་ན་ཨེན་ཛའི་ཊི། ཌི་པི་རེ་ཤན། དེ་དང་དེ་ལ་སོགས་པའི་གི་དེ་ནི་དཀའ་ངལ་མི་ཚང་མ་ལ་ཡོད་དེ་རེད་བ། དེ་ཡིན་དུས་ད་དཀའ་ངལ་དེ་ཚོ་སེལ་ཡས་ཀྱི་ཆེད་དུ་ང་ཚོ་གི་ཞབས་རིམ་དཀའ་ངལ་དཀའ་ལས་བརྒྱབ་ནས་དེ་ནི་རྒྱ་གར་བལ་ཡུལ་སོགས་ལ་ཕུལ་གྱི་ཡོད་རེད། ད་ལན་ང་རང་ཚོ་དགོན་གྲྭ་ལ་ཨ་ནི་བླ་མ་རྩ་ཆེན་པོ་ཕེབས་ནས་ཞབས་རིམ་དེ་ཚོ་སྒྲུབ་ཀྱི་ཡོད། འདི་ཡིན་དུས་རྣམ་པ་ཚོ་ངོས་ནས་དེ་ནི་དེ་ལ་རྒྱབ་སྐྱོར་མཚོན་ཆེད་དུ། དེ་ནི་སོ་སོ་ཚོགས་བསགས་སྒྲིབ་སྦྱང་ཡས་ཀྱི་ཆེད་དུ་ཡང་འབྲེལ་བ་གནང་འདོད་ཡོད་ན། དེ་ནི་ཡང་ང་ཚོ་ཉི་མ་རྟག་པར་ཕུར་པའི་གི་ཚོགས་གསུང་གི་ཡོད་རེད། ད་ག་ནང་བཞིན་ཡང་སོ་སོ་ཞབས་རིམ་སྒྲུབ་པའི་གི་ཆེད་དུ་འདི་ནང་ལ་ཡང་འཕྲིན་བཅོལ་སྒྲུབ་ཀྱི་ཡོད་རེད། བཟློག་པ་རིགས་སྒྲུབ་ཀྱི་ཡོད་རེད། འདི་ཚོ་ཆ་ཚང་དེ་ནི་ག་ལབ་རེད། དཀའ་ངལ་དང་གདུང་བ་སེལ་གྱི་འདོད་པ་ཡོད་ན། དེ་ནི་ཉི་མ་གཅིག་ལས་མ་བྱུང་ན་ནི་ང་ཚོ་ལ་ཚོགས་པ་ལ་རྒྱབ་སྐྱོར་གནང་ནས་ཚོགས་གཙོ་ག་ཕེབས་རོགས་གྱིས། དེ་མ་བྱུང་ན་སོ་སོ་གི་འབྲེལ་བ་གནང་འདོད་ཡོད་ན། དེ་ནི་ང་ཚོ་ས་སྐྱ་བརྩེ་ཆེན་ཚོགས་པའི་གི་ཚོགས་མི་རྒྱུན་ལས་རྣམས་ལ་དེ་ནི་འབྲེལ་བ་གནང་རོགས་གྱིས་ནས་ཞུ་ཡ་ཡིན། དེ་ནས་ང་ཚོ་ཉི་མ་གསུམ་གྱི་མཛད་རིམ་དེ་གཅིག་མ་ས་ཞིག་ཞུས་པ་ཡིན་ན། ཨ་ནི་ཉི་མ་དང་པོ་དེ་ད་ང་ཚོ་སྟ་གོན་ཆགས་བསྡད་ཡོད་རེད་ཕུར་པ་གི། ཨ་ནི་ཉི་མ་གཉིས་པ་དེ་དེ་རེས་གཟའ་སྤེན་པ་ཨ་ནི་ཕྱི་ཚེས་22ཀྱི་ཉིན་མོ་དེ་ལ། ཨ་ནི་ཉིན་རྒྱབ་ལ་ང་ཚོ་ས་སྐྱ་བརྩེ་ཆེན་དྲ་ཐོག་སློབ་གྲྭ་གི་མཛད་རིམ་དེ་འདུག་གོ་སྒྲིག་ཞུས་ཡོད། ད་ལྟ་ཕྲུ་གུ་དེ་ཚོ་གི་ཆེད་དུ་ངེས་པར་དུ་དགོས་པའི་ཨ་ནི་འཇམ་པའི་དབྱངས་ཀྱི་དབང་འདུག་གནང་གི་རེད། ད་ག་ནང་བཞིན་གང་བློ་མའི་ལུང་དེ་དང་དེ་ལ་སོགས་པའི་ང་ཚོ་ཕྲུ་གུའི་ཤེས་རབ་དང་རིག་པ་འཕེལ་གྱི་ཆེད་དུ་འདི་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཕ་མ་དང་ཕྲུ་གུ་ཚང་མ་གང་མང་མང་ཕེབས་རོགས་བྱེད་ཞུ་ཡིན། ཨ་ནི་ཉི་མ་གསུམ་པའི་གི་ཉིན་མོ་དེ་ལ་དེ་ནི་ང་ཚོ་ཕུར་པ་སྒྲུབ་མཆོད་ཀྱི་གཏང་རག་དེ་བྱས། དེ་དང་མཉམ་དུ་དེ་ནི་ཕུར་པའི་གི་གཏོར་དབང་རེད། བྱིན་རླབས། ཕུར་པའི་བཀའ་བསྒོ། ཨ་ནི་མང་པོ་ཞིག་ཏུ་གོ་སྒྲིག་ཞུས་བཞག་ཡོད། ཨ་ནི་ཕུར་པ་རྡོ་རྗེ་གཞོན་ནུ་གི་ཨ་ནི་མཛད་རིམ་ཉི་མ་གསུམ་གྱི་རིང་ལ། ཨ་ནི་ང་ཚོ་མི་མང་ཚོ་སོ་སོ་ཚོགས་བསོད་ནམས་བསགས་ཡ་དང་སྒྲིབ་པ་སྦྱོང་ཡ་གི་ཆེད་དུ། ཨ་ནི་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་43པ་མཆོག་ལ་ཨ་ནི་མཎྜལ་སྐུ་གསུང་ཐུགས་རྟེན་ཕུལ་བའི་ཐོག་ནས། ཨ་ནི་དགེ་འདུན་པ་ལ་བསྙེན་བཀུར་ཕུལ་ཡ་རེད། ད་ག་ནང་བཞིན་གྱི་ཚོགས་ཀྱི་འབྲེལ་བ་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གསོལ་ཇ་དགེ་འདུན་པ་དང་མི་མང་ལ་གསོལ་ཇ་གི་སྦྱིན་བདག་གནང་ཐུབ་ཡ་རེད། ད་ག་ནང་བཞིན་ཨ་ནི་མི་མང་ལ་ཉིན་གུང་གསོལ་ཚིགས་ཀྱི་སྦྱིན་བདག་གནང་འདོད་ཡོད་པ་ཡོད་མཁན་ཡོད་པ་ཡིན་ན། ཨ་ནི་ང་ཚོ་གི་རྒྱུན་ལས་སྐབས་19པའི་རྒྱུན་ལས་ལ་ཨ་ནི་འབྲེལ་བ་གནང་རོགས་ཅེས་ཞུ་ཡ་ཡིན། དེ་ནས་དམིགས་བསལ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་མངའ་ཁུལ་ལ་ཡོད་པའི་གི་ཨ་ནི་ས་སྐྱ་པའི་གི་གྲྭ་ཟུར་དེ་ཚོ་ཨ་ནི་དེ་ཕུར་པའི་གི་སྒྲུབ་མཆོད་དེ་ཚོགས་ག་གང་མང་མང་ཅིག་ཕེབས་རོགས་ཅེས་ནས་ཞུ་གི་ཡོད། གང་ཡིན་ཟེར་ན། དེ་ནི་ཕུར་པའི་སྒྲུབ་མཆོད་ཀྱི་ཆོ་ག་དེ་རྣམ་པ་ཚོས་དང་པོ་ནས་ཏོག་རྒྱུས་ཡོད་བྱས་དེ་ནི་འདོན་ཡ་ལ་དཀའ་ངལ་ཡོད་མ་རེད། ཨ་ནི་དེའི་སྟེང་དུ་ང་ཚོ་གི་ཕྱག་དཔེ་ཆ་ཚང་དུ་གྲ་སྒྲིག་བྱས་བཞག་ཡོད། དེ་ཡིན་དུས་གྲྭ་ཟུར་དེ་ཚོ་གང་མང་མང་ཕེབས་རོགས་བྱེད་ཞུ་ཡིན། ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་ད་སློབ་དཔོན་པད་མ་འབྱུང་གནས་ལ་དད་པ་མེད་མཁན་སུ་ཡང་ཡོད་མ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཞིག་ཡིན་ནས་བཟུང་། དེ་ཡིན་དུས་སློབ་དཔོན་པད་མ་འབྱུང་གནས་ནས་བརྒྱུད་པའི་གི་ད་བར་རྒྱུན་མ་ཆད་པར་ས་སྐྱ་གོང་མ་གི་ཐུན་མོང་མ་ཡིན་པའི་གི་ཉམས་ལེན་ཕུར་པ་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་དེ་ལ་ཨ་ནི་དད་པ་ཡོད་མཁན་ཤ་སྟག་ཡིན་དུས་གང་མང་མང་ཅིག་ཚོགས་ལ་ཕེབས་རོགས་ཅིག་ཞུ་ཡས་དང་། ཨ་ནི་ད་གཟིགས་མོ་གཟིགས་མཁན་ཡོངས་ལ་དེ་ནི་ད་སྐབས་19པའི་གི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་ཕུར་པ་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་འདིའི་སྐབས་ལ་ཨ་ནི་མཇལ་ཡོང་ལབ་ནས་ཞུ་ཡིན། ཐུགས་རྗེ་གནང་།